པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ད་ལྟ་འགོ་འཛུགས་ཞུ་གི་ཡིན། ཨི་ཇིབ་ཀྱི་སྲིད་འཛིན་ཧོ་སི་ནི་མུ་བྷ་རག་གི་མི་ལོ་30་ཙམ་གྱི་མི་གཅིག་དབང་སྒྱུར་སྲིད་དུས་མཇུག་སྒྲིལ་དགོས་པའི་ངོ་རྒོལ་མི་མང་གི་གཟའ་འཁོར་འདིའི་ནང་ཡང་མུ་མཐུད་ཡོད་པ་དང་། ཁ་སང་རེས་གཟའ་ཕུར་བུ་ཕྱི་པོར་སྲིད་འཛིན་མུ་བྷ་རག་གིས་མི་མང་ལ་གཏམ་བཤད་བྱས་པ་སོགས་ཀྱི་སྐོར་གཤམ་ལ་གཟིགས་རོགས་གནང་། ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་གཙོས་པའི་ཨི་ཇིབ་རྒྱལ་ཡོངས་ནས་ཡུལ་དེའི་སྲིད་འཛིན་ཧོ་སི་ནི་མུ་བྷ་རག་གི་དབང་སྒྱུར་ལ་ངོ་རྒོལ་ཤུགས་ཆེ་དང་། དབང་སྒྱུར་མཇུག་སྒྲིལ་དགོས་པའི་དགོས་འདུན་བཏོན་ཏེ་ཉིན་17་ཙམ་བསྟུད་མར་ངོ་རྒོལ་རྒྱ་ཆེ་མུ་མཐུད་བྱས་པའི་སྐབས། ཁ་སང་རེས་གཟའ་ཕུར་བུའི་ཉིན་ངོ་རྒོལ་བ་མི་མང་དང་འཛམ་གླིང་ཡོངས་ནས་ལོ་ན་82་ལ་སླེབས་པའི་སྲིད་འཛིན་ཧོ་སི་ནི་མུ་བྷ་རག་གི་བརྙན་འཕྲིན་ཐོག་གཏམ་བཤད་བྱེད་རྒྱུར་དོ་སྣང་ཆེན་པོའི་ངང་སྒུག་ཡོད་པ་རེད། أنني كرئيس للجمهورية. རེས་གཟའ་ཕུར་བུའི་ཕྱི་པོར་བརྙན་འཕྲིན་ཐོག་ཐད་ཀར་རྒྱང་སྲིང་བྱས་པའི་གཏམ་བཤད་ནང་། སྐུ་ཞབས་མུ་བྷ་རག་གིས་ཨི་ཇིབ་ཀྱི་རྩ་ཁྲིམས་ནང་སྲིད་འཛིན་གྱི་དབང་ཆ་འཕོ་འགྱུར་བྱེད་ལུགས་བཀོད་པ་ལྟར། རང་གི་དབང་ཆ་ཉེ་དུས་བསྐོ་གཞག་བྱས་པའི་སྲིད་འཛིན་གཞོན་པ་ཨུ་མར་སོ་ལོ་མན་ལ་འཕོ་འགྱུར་བྱེད་རྒྱུ་བརྗོད་ཡོད་པ་རེད། والعيب كل العيب. གཏམ་བཤད་དེའི་སྐབས་སྐུ་ཞབས་མུ་བྷ་རག་གིས་སྲིད་དབང་གི་གོ་གནས་ནས་ཐོན་རྒྱུ་བརྗོད་པའི་རེ་སྒུག་བྱེད་མཁན་ཚང་མ་བློ་ཁ་མ་ཚིམ་པའམ་ཡིད་མ་རངས་པ་བྱུང་བ་དང་། ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་ཡི་ཁྱམས་ར་ཏཱ་རིར་དུ་འདུ་འཛོམས་བྱས་པའི་ངོ་རྒོལ་བ་སྟོང་ཚོ་དེ་དག་གིས་བརྙན་འཕྲིན་ཐོག་གཏམ་བཤད་དེ་ཁུ་སིམ་པོར་ཉན་ཡང་། མུ་བྷ་རག་གི་གཏམ་བཤད་ལ་ཡིད་མ་རངས་པར་ལྷམ་གོག་མུ་བྷ་རག་གི་ཕྱོགས་སུ་བསྟན་པ་དང་ངོ་རྒོལ་གྱི་སྐད་སྒྲ་སྒྲོག་ཡོད་པ་རེད། ལོ་ངོ་30་ཙམ་གྱི་རིང་མི་གཅིག་གིས་སྲིད་དབང་འཛིན་པའི་འོག་སྤྱི་འབངས་ཁྲོད་དཔལ་འབྱོར་དབུལ་ཕོངས་མང་བ་དང་། ཆབ་སྲིད་ནང་དྲག་གནོན་ཆེ་བ་དང་། དབང་འཛིན་པ་མ་དྲང་བ་ལྐོག་ཟ་རུལ་སུངས་བྱེད་མཁན་མང་བའི་གནས་སྟངས་ལ་ཞེ་ལོག་སྟེ་ཆབ་སྲིད་སྐྱོང་མཁན་འགོ་ཁྲིད་ཀྱི་དབང་སྒྱུར་ལ་ཨི་ཇིབ་ནང་སྔོན་ཆད་མ་བྱུང་བའི་གྱེན་ལངས་ཤུགས་ཆེ་དེ་ལྟར་བྱུང་བཞིན་པའི་སྐབས། སྲིད་འཛིན་དེས་བསྒྱུར་བཅོས་རིམ་པ་བྱེད་རྒྱུ་དང་། ཕྱི་ཟླ་9་པའི་བར་སྲིད་འཛིན་གྱི་གོ་གནས་ནས་ཐོན་རྒྱུ་མིན་པའི་གསལ་བསྒྲགས་བྱུང་བའི་རྗེས། ངོ་རྒོལ་བ་སྟོང་ཚོ་ལྷག་གིས་སྲིད་འཛིན་དེའི་ཕོ་བྲང་ཕྱོགས་སུ་ངོ་རྒོལ་ལ་ཐོན་ཡོད་པ་དང་། ཨི་ཇིབ་རྒྱལ་ཡོངས་སུ་ངོ་རྒོལ་མུ་མཐུད་བྱུང་བཞིན་ཡོད་འདུག། ལྷོ་ཕྱོགས་སུ་ཌན་གྱི་མི་མང་ཚོས་མང་མོས་ཐག་གཅོད་འོས་བསྡུའི་ཐོག་ནས་རང་དབང་རང་བཙན་བྱེད་རྒྱུའི་ཐག་གཅོད་བྱུང་བ་དེར་མཉམ་འབྲེལ་རྒྱལ་ཚོགས་ཀྱིས་དགའ་བསུ་དང་འབྲེལ། ཡུལ་གསར་པ་དེར་གདོང་ལེན་བྱེད་རྒྱུའི་ལས་དོན་མང་པོ་ཆགས་རྒྱུ་ཡིན་པ་བརྗོད་ཡོད་པ་རེད། གནས་ཚུལ་དེ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་ཨ་ཧྥེ་རི་ཁའི་ལྷོ་ཕྱོགས་སུ་དཱན་གྱི་མི་མང་ཚོས་བྱང་སུ་དཱན་ནས་ཁ་བྲལ་ལོགས་སུ་ཐོན་ཏེ། རང་དབང་རང་བཙན་བྱེད་རྒྱུའི་ཐོག་འོས་བསྡུའི་ལམ་ནས་མང་མོས་ཐག་གཅོད་བྱས་པ་དེར་དགའ་བསུ་ཞུས་ཡོད་པ་རེད། སྤྱི་ཟླ་2་པའི་ཚེས་9་ཉིན་རྒྱལ་ཚོགས་དེའི་ལྷན་ཁང་དེའི་ནང་སུ་དཱན་གྱི་གཞུང་ཚབ་ཆེན་མོ་ཟླ་ཧྥ་ཨ་ལ་ཨལ་ཧག་ཨ་ལི་ཨོས་མན་གྱིས་ཨ་རབ་སྐད་ནང་སྙན་སེང་ཞུས་དོན་ལ། ستمد يد العون في سبيل སུ་དཱན་གྱི་སྲིད་འཛིན་བ་ཤིར་གྱིས་ཀྱང་བྱང་སུ་དཱན་གྱིས་ལྷོ་སུ་དཱན་གྱི་རྒྱལ་ཁབ་གསར་འཛུགས་བྱེད་པའི་བརྒྱུད་རིམ་གྱི་ལས་དོན་གང་ཅིའི་ཐད་རོགས་ཕན་འབྱོར་གྱི་ཡིན་ཞེས་གསུངས་ཡོད་རེད། དེ་དང་ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སུ་ཟན་རའིས་ཀྱིས་ཀྱང་ཐག་གཅོད་དེར་དགའ་བསུ་ཞུས་གནང་འདུག་པ་དང་། དུས་མཚུངས་དབྱིན་ཡུལ་གྱི་གཞུང་ཚབ་ཆེན་མོ་མཱག་གྷྲན་གྱིས་ཀྱང་སོ་སོའི་དགོངས་ཚུལ་གསུངས་པའི་ནང་། Well, we do give credit to President Bashir for the statesmanlike approach. སུ་དཱན་གྱི་སྲིད་འཛིན་བ་ཤིར་ནས་ལྷོ་ཕྱོགས་སུ་དཱན་གྱི་མང་མོས་ཐག་གཅོད་འོས་བསྡུ་མ་བྱས་པའི་སྔོན་ལ་ཡང་ས་ཁུལ་དེར་ཆེད་བསྐྱོད་བྱས་ཏེ། ཁུལ་དེའི་མི་མང་མང་ཆེ་བའི་འདོད་མོས་ག་རེ་ཡོད་པ་ཡིན་ན། དེར་གུས་བརྩི་དང་ལེན་ཞུ་གི་ཡིན་ཞེས་བརྗོད་ཡོད་པ་མ་ཟད། ད་ཆ་ལྷོ་ཕྱོགས་སུ་དཱན་གྱི་མི་མང་ཚོས་རང་དབང་རང་བཙན་བྱེད་རྒྱུའི་མང་མོས་ཐག་གཅོད་འོས་བསྡུ་བྱས་པའི་རྗེས་སུའང་བསམ་ཚུལ་གཅིག་མཚུངས་བརྗོད་པ་དེར་དགའ་བསུ་ཡོད། འོན་ཀྱང་ལྕམ་དེ་དང་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་སོགས་ཀྱིས། ལྷོ་ཕྱོགས་སུ་དཱན་གྱིས་རང་དབང་རང་བཙན་ལོགས་སུ་བྱེད་འགོ་ཚུགས་པའི་གྲ་སྒྲིག་བྱེད་པའི་བརྒྱུད་རིམ་གྱི་ནང་། ས་མཚམས་སྲུང་སྐྱོབ་དང་ཆབ་འབངས་ཡུལ་མི་ཕྱག་སྲོལ་དང་། མངའ་སྡེ་ཆ་བགོས་ལ་སོགས་པ་གནད་དོན་མང་པོ་ཞིག་ལ་གདོང་ལེན་འཐབ་རྩོད་བྱེད་རྒྱུ་ལྷག་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ད་ལྟའི་དུས་འདིར་ལྷོ་སུ་དཱན་གྱི་མི་མང་རྣམས་ནི་གཟའ་ཟླ་བའི་ཉིན་ཁོ་ཚོས་སྤྱི་ཟླ་དང་པོའི་འགོ་སྟོད་དུ་བྱས་པའི་མང་མོས་ཐག་གཅོད་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱུང་སྟེ། ཡེ་ཤུ་ཆོས་བརྒྱུད་པ་ཤུགས་ཆེ་གནས་ཡུལ་ལྷོ་སུ་དཱན་གྱི་མི་མང་གི་བརྒྱ་ཆ་99་ཙམ་གྱིས་ཁ་ཆེ་ཤུགས་ཆེ་ཡོད་ས་བྱང་སུ་དཱན་ནས་ལོགས་སུ་ཐོན་ཏེ་རང་དབང་རང་བཙན་བྱེད་རྒྱུར་ཐག་གཅོད་བྱེད་ཐུབ་པ་ལྟར་དགའ་སྤྲོའི་དཔལ་ལ་རོལ་བཞིན་ཡོད་པ་རེད། ད་རེས་ཀྱི་མང་མོས་ཐག་གཅོད་འོས་བསྡུ་དེ་ནི་ཕྱི་ལོ་2005་ལོར་ལྷོ་བྱང་སུ་དཱན་གཉིས་ཀྱི་ཐོག་ཞི་བའི་གྲོས་མཐུན་ཞིག་བཞག་སྟེ། སུ་དཱན་ནང་མི་ལོ་20འི་རིང་བརྒྱབ་པའི་ནང་ཁུལ་སྤྱི་དམངས་དམག་འཁྲུག་དེ་མཚམས་འཇོག་བྱུང་ཡོད་པ་དང་། ཡང་ད་རེས་ཐག་གཅོད་དེ་ཐོག་ནས་ད་ལོའི་སྤྱི་ཟླ་7་པའི་ནང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆེ་ཤོས་སུ་དཱན་དེ་བཞིན་བྱང་དང་ལྷོ་ཕྱོགས་སུ་དཱན་བཅས་གཉིས་སུ་གྱེས་ཏེ། རང་དབང་རང་བཙན་ལྡན་པའི་ཁྱིམ་མཚེས་རྒྱལ་ཁབ་བྱས་ཏེ་གནས་རྒྱུ་ཡིན་པ་རེད། ཡང་གཟའ་འཁོར་འདིའི་ནང་གླེང་སློང་དང་ཁ་རྡུང་ཤུགས་ཆེ་བྱུང་བའི་གནད་དོན་གཅིག་ལ། མི་ས་ཡ་བརྒལ་བས་ལྟད་མོ་ལྟ་བའི་ཨ་རིའི་ཐུན་མོང་མ་ཡིན་པའི་ཨོར་དོམ་སྤོ་ལོའི་ལོ་འཁོར་གྱི་རྒྱལ་ཁའི་རྩེད་འགྲན་ཆེན་པོ་སུ་པར་བོལ་སྐབས་ལ། ཚོང་པ་གྲུབ་ཧན་ཞེས་པ་ཞིག་གིས་རང་གི་ཚོང་དོན་ཁྱབ་བསྒྲགས་བྱས་པའི་སྐབས། བོད་ཀྱི་ཡ་ང་བའི་གནས་སྟངས་ངོ་སྤྲོད་ལས་ཁྱབ་བསྒྲགས་བརྩམས་སྐབས་བྱེད་སྟངས་བྱེད་ལུགས་འགྲིག་མིན་ཐོག་རྩོད་གླེང་རྒྱ་ཆེ་བྱུང་ཡོད་པ་རེད། རྩེད་འགྲན་ཚོགས་ཁང་རང་དུ་ལྟད་མོ་ལྟ་མཁན་100000་ལྷག་དང་། འཛམ་གླིང་ཡོངས་ནས་བརྙན་འཕྲིན་བརྒྱུད་དེ་ཚོད་དཔག་ལྟར་ན། མི་ས་ཡ་གཅིག་དང་ཕྱེད་བརྒལ་བས་ཆེད་མངགས་ལྟ་བའི་ཆུ་ཚོད་3་ནས་4འི་བར་གྱི་འདི་ལོའི་ཨ་རིའི་ཐུན་མོང་མ་ཡིན་པའི་ཨོར་དོམ་སྤོ་ལོའི་ལོ་འཁོར་གྱི་རྒྱལ་ཁའི་རྩེད་འགྲན་ལྟད་མོའི་སྐབས། ཚོང་པ་ཚོས་ཚོང་དོན་སྤེལ་བའི་ཁྱབ་བསྒྲགས་ནང་། Mountainous Tibet. གངས་རིའི་རྩེ་མོར་ཞོ་མིའི་འོད་མདངས་འགུལ་བ་ཞིག་སྟོན་ཞིང་། རི་བོས་བསྐོར་བའི་བོད། འཛམ་གླིང་ནང་གི་ས་ཆ་མཛེས་ཤོས་ཤིག་ཡིན། འོན་ཀྱང་བོད་ཀྱི་མི་རིགས་དཀའ་ངལ་ནང་ཡོད། ཁོང་ཚོའི་རིག་གཞུང་སྣོད་བཅུད་ཉེན་ཚབས་ནང་ཡོད། ཞེས་ཨ་རིའི་འཁྲབ་སྟོན་པ་གྲགས་ཅན་ཊི་མོ་ཐི་ཧ་ཏན་ཞེས་པ་འདོན་ཆར་བྱས་ཏེ་བརྗོད་ཅིང་། བོད་དང་བོད་མིའི་གནས་སྟངས་མི་རིགས་སྣ་ཚོགས་ཀྱི་ལྟད་མོ་བ་དེ་དག་གི་ཤེས་རྟོགས་དུ་བཏོན་པ་དང་། དེ་རྗེས་ཁྱབ་བསྒྲགས་ལས་དོན་གྱི་སྟོན་ཆ་དེ་དང་མཐུད་པའི་ནང་། ཁྱབ་བསྒྲགས་ཀྱི་འཁྲབ་གཞུང་ལུགས་ཀྱི་དགོད་བྲོའི་ཇུས་བཀོལ་སྤྱོད་བྱས་ཏེ། གནས་ལུགས་དེ་ལྟར་ཡིན་ན་ཡང་བོད་པས་སྨན་སྣ་བརྒྱབ་པའི་བྲོ་བ་ངོ་མཚར་ཅན་གྱི་ཉ་ཤའི་ཞལ་ལག་བཟོ་བ་དང་། དེ་ལྟར་ཨ་རིའི་གྲོང་ཁྱེར་ཤི་ཀ་གོའི་ནང་། ཧི་མ་ལ་ཡ་ཟེར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁ་ལག་འཚོང་མཁན་ཟ་ཁང་དུ་རིན་གོང་ཕྱེད་ཆག་ལ་གྲུབ་ཧན་ཚོང་པའི་ལས་རིམ་བརྒྱུད་དེ་ཡོད་པ་རེད་ཅེས་མཐུད་ཡོད་པས། བོད་དོན་རྒྱབ་སྐྱོར་བ་ལ་སོགས་པའི་མི་མང་པོས་ཚོང་དོན་ཁྱབ་བསྒྲགས་ནང་བོད་ཀྱི་ཉག་ཕྲ་བའི་གནས་སྟངས་སྟོན་ལུགས་འགྲིག་མིན་གླེང་སློང་ཤུགས་ཆེ་བྱུང་བའི་ནང་། ཁག་ཅིག་གིས་སྐར་མ་ཕྱེད་ཀའི་ཁྱབ་བསྒྲགས་བཏོན་པར་ཨ་སྒོར་ས་ཡ་3་ཟ་མ་ཟིན་གྱི་རིན་གོང་གནས་པའི་བརྙན་འཕྲིན་ནང་དུ་ཁྱབ་བསྒྲགས་སྟོན་གླ་ཆེ་ཤོས་འདི་འདྲར་ཚོང་པ་ཆེན་པོ་ཞིག་གིས་བོད་ཀྱི་ཛ་དྲག་གནས་སྟངས་ཁྱབ་བསྒྲགས་དང་ཞོར་ལ་བོད་མིའི་ཐེབས་རྩར་དངུལ་བསྡུ་འགོད་བྱས་པའི་དགའ་ཚོར་བྱས་པ་དང་། དེ་ངས་མཐོང་དུས་ཙམ་པ་ཡག་པོ་ཞེ་དྲག་བྱུང་ཤག་བསམ་འདུག་ག་རེ་ཟེར་ན། གཙོ་ཆེ་ཤོས་དེ་བོད་དོན་གནས་ཚུལ་དེ་བྱས། བོད་ནང་ལ་དཀའ་ངལ་ཡོད་པའི་གནས་ཚུལ་དེ་ཅིག་བཤད། གཉིས་པ་དེ་ལ་བོད་དཀའ་ངལ་བཤད་པ་མ་ཚད་ཀྱི་མ་འོངས་པ་དཔལ་འབྱོར་གྱི་ཡིན་ནའི་དངུལ་གྱི་རོགས་པ་བྱས་དེ་ཅིག་བྱས། ད་གཞན་དག་གིས་ཁོ་ཚོས་ཚོང་དོན་ཆེད་དུ་བྱེད་ཀྱི་འདུག་ཅེས་འགའ་ཤས་ཀྱིས་ཟེར་གྱི་འདུག་ཟེར་གྱི་ཡོད་རེད། དེ་ཡིན་དང་ཡིན། ཚོང་གི་ཁོ་ཁྱབ་བསྒྲགས་བྱེད་མཁན་ཅིག་གི་ཚོགས་པ་ཅིག་རེད་མ་གཏོགས། ཁོ་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁྱབ་བསྒྲགས་བྱེད་པ་དེ་འདྲ་གང་ཡང་མ་རེད་བ། ཁོང་ནི་ཁ་ན་ཌའི་ནང་བཅའ་བཞུགས་ཉི་མ་རྡོ་རྗེ་ལགས་ཡིན། ཡང་མང་པོས་བོད་ཀྱི་གནད་དོན་འཛམ་གླིང་ནང་གྲགས་ཆེ་བའི་གནད་དོན་ཞིག་ཡིན་པས་ཚོང་པས་ཚོང་དོན་ལ་བེད་སྤྱོད་བྱས་པ་སོགས་ལ་བློ་ཕམ་བྱུང་ཡོད་པ་རེད། ཡག་པོ་མཐོང་མ་བྱུང་། ག་ཚད་ཟེར་བ་ཡིན་ན་བོད་པའི་ཛ་དྲག་གནས་ཚུལ་འདི་ཚོང་པ་ཅིག་གིས་བེད་སྤྱོད་བྱས་བྱས་ཁོ་རང་ཚོ་ཚོང་ཡར་རྒྱས་བཏང་ཡ་དེ་འདྲ་བོད་པའི་གནས་ཚུལ་འདི་དཔེ་སླ་པོ་རེད་ཤག་ད་དུང་ཁྱབ་བསྒྲགས་དེ་ནང་བསྟན་པའི་གོས་ཆས་དང་ཁ་ལག་དེ་རིག་གཞུང་གཞན་དག་དེ་ལ་བེད་སྤྱོད་བྱས་བྱས་བོད་པ་ཡིན་པའི་བཟོ་བྱས། བོད་པའི་རིག་གཞུང་དེ་རྩིས་མེད་བཏང་བྱས་དེ་འདྲའི་བཟོ་མཐོང་བྱུང་། ཁོང་ནི་ཨ་རིའི་གྲོང་ཁྱེར་ཌི་ཊོ་རོའིཊ་ནང་ཁང་བཟོའི་འཆར་འགོད་རིག་པ་སློབ་གཉེར་གནང་མཁན་བསྟན་འཛིན་མེ་མཆོད་ལགས་ཡིན། གྲུབ་ཧན་གཙོ་འཛིན་ཨན་ཌྲུ་མེ་སོན་གྱི་སྐྱོན་བརྗོད་དྲག་པོ་དེ་བྱུང་བའི་རྗེས་དེ་ལྟར་བྱས་པ་འགན་འཁུར་བསམ་ཤེས་མེད་པར་བྱས་པ་མ་ཡིན་པ་དང་། ཁྱབ་བསྒྲགས་བཀོད་སྒྲིག་དེ་ལྟར་བྱས་སྐབས་ཁྱབ་བསྒྲགས་རིག་པའི་ནང་ཤུགས་རྐྱེན་དུ་ཕན་ཐོགས་བྱུང་བའི་རིག་པ་བེད་སྤྱོད་བྱས་པ་དང་། བོད་དང་བོད་མིའི་གནད་དོན་དོ་གལ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཁྱབ་བསྒྲགས་དེ་བརྒྱུད་དེ་གནས་ལུགས་གསལ་ཁ་འདོན་པ་དང་ཞོར་ལ་དོན་དག་འདིར་ཕན་པའི་མ་དངུལ་བསྡུ་འགོད་བྱེད་ཐབས་བྱས་པ་ཡིན་ཅེས་དྲ་རྒྱའི་ནང་ཟིན་བྲིས་གསལ་བཤད་བཀོད་ཡོད་པ་རེད། རྒྱ་ནག་ནང་བཙན་དབང་འོག་ཕྲུ་གུ་སྐྱེ་འགོག་དང་ལུགས་མཐུན་མེད་པའི་ས་ཆ་བཙན་འཕྲོག་གི་བྱེད་ལས་ནང་། ལས་འགུལ་བ་དང་ཁྲིམས་རྩོད་པ་རྒྱ་རིགས་ལོང་བ་ཁྲེན་ཀུང་ཁྲེན་དང་ཁོང་གི་ནང་མི་བཟང་བཙོན་ནང་ཡོད་པའི་བརྙན་པར་ཞིག་གཟའ་འཁོར་འདིའི་ནང་ཐོན་ཡོད་པ་རེད། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གློག་བརྙན་འདི་ནི་ཁ་ཉིན་གཟའ་ལྷག་པའི་ཉིན་ཨ་རི་ནང་རྒྱ་རིགས་རོགས་རམ་ཚོགས་པ་ཞིག་ལ་ལག་སོན་བྱུང་སྟེ་ཡུ་ཊུབ་བརྒྱུད་ཕྱིར་ཐོན་ཡོད། རྒྱ་ནག་ཤང་ཏུང་གི་གྲོང་གསེབ་པའི་ཁྱིམ་ཚང་འདི་ནི་རྒྱ་རིགས་ལས་འགུལ་བ་མིག་ལོང་བ་ཁྲེན་ཀུང་ཧན་གྱི་ཁྱིམ་ཚང་ཡིན་པ་དང་། ཁྱིམ་ཚང་འདི་ནི་དུས་རྒྱུན་དུ་རྒྱ་མི་ཉེན་རྟོག་པའི་སོ་ལྟ་བ་ཡོད་པ་མ་ཟད། ཁོང་དང་ནང་མི་བཅས་བཟང་བཙོན་འོག་གནས་བཞིན་པ་རེད། 一定要看到我们在家干什么。 ཁྲེན་ནི་སྔ་ལོ་ཟླ་བ་9་པར་བཙོན་གྲོལ་ཐོབ་པ་ནས་བཟུང་ཁོང་དང་ཁོང་གི་བཟའ་ཟླ་གཉིས་ལ་ཉེན་རྟོག་པས་སུན་པོ་བཟོ་གི་ཡོད་པའི་འགྲེལ་བཤད་བརྒྱབ་ཡོད། ཁྲེན་གྱི་བཟའ་ཟླ་ཡོན་གྱིས་གདུག་རྩུབ་ཆེ་བའི་བཟང་བཙོན་འོག་འཚོ་བ་སྐྱེལ་བཞིན་པ་བཤད་འདུག། 是比较恶劣，他明知道光诚腹泻，现在呢，就是说不让把我们困在家里。 ཁྲེན་ལ་གྲོད་ཁོག་བཤལ་ནད་ཕོག་ན་ཡང་སྨན་པ་སྟོན་དུ་བཅུག་མེད་པ་དང་། ཕྱི་ལ་ཁ་ལག་ཉོ་རུ་འགྲོ་མ་ཆོག་པ་སོགས་བྱེད་སྟངས་དེ་ཚོ་ནི་ཁྲིམས་འགལ་ཡིན་པ་དང་མི་སྤྱོད་ལས་འདས་པ་ཞིག་རེད། དྲང་པོ་བཤད་ན་ཁོང་ཚོས་ང་ཚོ་འཚོ་གནས་བྱ་རྒྱུའི་ས་ཆ་རྩ་བ་ནས་བཞག་མེད་ཅེས་བཤད་འདུག། གློག་བརྙན་འདི་ཡིས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་མཁན་ཚོ་བཙོན་ཁང་ནས་མར་གློད་ན་ཡང་མུ་མཐུད་ནས་རྒྱ་ནག་གཞུང་གི་སོ་ལྟ་དང་དམ་དྲག་འོག་གནས་བཞིན་པ་གསལ་སྟོན་བྱས་ཡོད་ཅིང་། བརྙན་འཕྲིན་དེའི་ནང་ཨ་ཤོམ་གྱི་སྡོང་པོ་སྤུངས་པའི་སྒོ་རའི་སྒང་ནས་མི་ཞིག་གིས་ཨུ་ཚུགས་བྱས་ནས་བལྟས་བཞིན་པ་མཐོང་ཐུབ། དེ་ནི་ཁྲེན་གྱི་ཁྱིམ་ལ་སོ་ལྟ་བྱེད་མཁན་ཆེད་འཛུགས་བྱས་པ་དེ་འདྲ་ཡིན་པ་རེད། ཁྲོམ་གཞུང་དུ་ངོ་རྒོལ་བརྒྱབ་པའི་རྒྱུ་མཚན་གྱིས་ལོ་4འི་རིང་བཙོན་འཇུག་ཕོག་མཁན་རྒྱ་རིགས་ཁྲེན་ལ་ད་ལྟའི་འཚོ་བའི་གནས་སྟངས་ཀྱིས་བསམ་ཕོད་པ་དང་བཤད་ཕོད་པའི་བློ་ཁོག་ལ་དོ་ཕོག་སླེབས་མེད་པ་རེད། 在迫切需要做的一件事情就是战胜恐惧。用实际行动。 ད་ལྟ་ང་ཚོས་འཇིགས་སྣང་ལས་ཁ་བྲལ་ཏེ་ཁོང་ཚོའི་གདུག་རྩུབ་དང་ཁྲིམས་འགལ་གྱི་བྱ་སྤྱོད་ཀྱིས་རྒྱལ་སྤྱིའི་ཆིངས་ཡིག་རྩིས་མེད་བཏང་བ་དང་མི་སྤྱོད་ལས་འདས་པའི་བྱེད་སྟངས་དེ་ཚོ་ང་ཚོས་ངོ་རྒོལ་བྱས་ཏེ་སྦས་གསང་མེད་པར་གསལ་པོ་སྟོན་དགོས་ཀྱི་རེད་ཅེས་གསུངས་འདུག་ཁྲེན་ནི་རྒྱ་ནག་ཤར་ཕྱོགས་ཤན་ཏུང་གི་གྲོང་གསེབ་ཞིག་ནས་འཚར་ལོངས་བྱུང་ཞིང་། ཆུང་དུས་ནས་མིག་ལོང་བ་ཡིན་ཡང་སློབ་གྲྭར་ཕྱིན་ཏེ་ཁྲིམས་ཀྱི་སློབ་སྦྱོང་བྱས་པའི་རྗེས་ས་ཆ་བཙན་འཕྲོག་སོང་བའི་ས་གནས་མི་མང་དང་དེ་བཞིན་གཞུང་གིས་ཧམ་བཤད་བྱས་པའི་གནད་དོན་ལ་ཁྲིམས་ཀྱི་སློབ་སྟོན་བྱས་འདུག་དམིགས་བསལ་གྱིས་2006་ལོར་གྲོང་གསེབ་ས་ཁུལ་དུ་རྒྱ་ནག་གཞུང་གི་བཙན་དབང་འོག་སྤྱོད་སྒོ་བཀག་པའི་གནས་ཚུལ་ཞིབ་འཇུག་དང་ཁྱབ་བསྒྲགས་བྱས་པའི་རྗེས་བཙོན་ཁང་དུ་བཏང་ཡོད་པ་རེད། 提交给有关人类社 བཙོན་ཁང་ནས་གློད་གྲོལ་ཐོབ་ན་ཡང་ད་ཕན་གསར་འགོད་པ་དང་རྒྱབ་སྐྱོར་བ་ཚོས་ཁོང་ལ་འབྲེལ་བ་རྩ་བ་ནས་བྱས་ཐུབ་མེད་ཅིང་། ལྷག་པར་དུ་2010་ལོར་ཨེ་པི་གསར་འགོད་པས་ཁྲེན་ཐུག་འཕྲད་བྱ་རྒྱུའི་ཐབས་ཤེས་བྱས་པའི་སྐབས་མི་ཁག་ཅིག་གིས་གསར་འགོད་པར་རྗེས་འདེད་བཏང་བ་དང་མོ་ཊ་བཅག་རྒྱུའི་ཉེན་བརྡ་ཡང་བཏང་ཡོད་པ་རེད། 干嘛？干什么？别录！干嘛？你弄坏我的东西干嘛？ རྒྱ་ནག་གཞུང་གིས་རྒྱལ་ཁབ་ནང་སྤྱི་འབངས་ཐོབ་ཐང་རྩོད་མཁན་ལ་སྡིགས་ར་བསྐུལ་རྒྱུར་བཟང་བཙོན་དུ་བཞག་པ་ནི་སྤྱིར་བཏང་གི་ཐབས་ཇུས་ཤིག་ཡིན་པ་དང་། གནས་སྟངས་དེའི་འོག་མི་ཁག་ཅིག་བཟང་བཙོན་དུ་ལོ་མང་པོ་རིང་སྡོད་དགོས་བྱུང་བཞིན་ཡོད་པ་རེད། ཨེ་པི་གསར་འགོད་པས་ཁྲེན་སྡོད་སའི་ཡིན་ནན་རྫོང་གི་སྤྱི་བདེ་མི་སྣར་ཁྲེན་གྱི་གནས་སྟངས་སྐད་ཆ་དྲིས་པའི་སྐབས་འབྲེལ་ཡོད་མི་སྣས་ཁོང་གི་སྐོར་ཤེས་རྟོགས་རྩ་བ་ནས་མེད་ཅེས་བཤད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་ང་ཚོའི་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་གནས་www.voatibetan.com ལ་ཕེབས་བྱས་གཟིགས་རྒྱུ་དང་གསན་རྒྱུ་ཡོད།